སླར་ཆེན་སྲིད་སྤྱི་བཙུགས་མཁན། འཛམ་གླིང་ཞི་བདེ་དེད་དཔོན་ཆེན་པོ། བོད་མི་ཡོངས་ཀྱི་ལྟ་བའི་མིག་དང་ཁོག་པའི་སྙིང་། སྤྱི་ནོར་༸གོང་ས་༸སྐྱབས་མགོན་སྐུ་ཕྲེང་14པ་ཆེན་པོ་མཆོག་ལ་སྒོ་གསུམ་གུས་པ་ཆེན་པོས་གུས་ཕྱག་སྔོན་དུ་ཕུལ་བའི་ཐོག་ནས། ཨ་ནི་ད་རིང་འདི་གཞི་རིམ་མི་མང་གི་ཐད་གཏོང་གཟིགས་མཁན་གསན་གཟིགས། ཨ་ནི་གངས་ཅན་པ་བོད་མི་སྤུན་གྲོགས་ཡོངས་ལ་ཨ་ནི་འཚམས་འདྲི་ཞུ་ཡ་དང་། ད་ད་རིང་ང་ཚོ་འདི་གཞི་རིམ་མི་མང་ནས་ཐད་གཏོང་འདི་ཨ་ནི་གྲོས་ཚོགས་ཀྱི་ཚོགས་འདུ་བདུན་པའི་མཇུག་འབྲས་ལ་དཔྱད་ཞིབ་ཀྱི་ཐད་གཏོང་རྒྱུན་ལས་ཀྱི་ཐོག་ནས་ཨ་ནི་ཐད་གཏོང་རིམ་པ་དང་པོ་འདི་ཆགས་ཀྱི་ཡོད་རེད། ཨ་ནི་གསན་གཟིགས་གནང་མཁན་ཚང་མ་ལ་ཐུགས་རྗེ་ཆེ་ཞུ་ཡ་ཡིན་རོ། ད་ང་ཚོ་ད་རིང་གི་ཐད་གཏོང་ནང་ལོགས་ལ་བཀའ་མོལ་གནང་མཁན་འདི་རྒྱུན་ལས་ནས་རྒན་ཚེ་རིང་སྲི་བརྟན་མཆོག་དང་། ཨ་ནི་རྒྱུན་ལས་རྒན་ཚེ་བརྟན་ཕུན་ཚོགས་མཆོག་རྣམ་པ་གཉིས་འདུག་ཞིག་གདན་འདྲེན་ཞུས་གནང་ཡོད། ཨ་ནི་ད་རིང་གི་ཐད་གཏོང་ནང་རྣམ་པ་གཉིས་ནས་བཀའ་མོལ་གནང་གི་རེད། ཨ་ནི་ད་ལྟ་རྒྱ་ཆེ་མང་ཚོགས་ནས་ཨ་ནི་ད་ལྟ་བོད་མི་མང་སྤྱི་འཐུས་ལྷན་ཚོགས་སྐབས་17པའི་གི་གྲོས་ཚོགས་ཚོགས་འདུ་ཨ་ནི་བདུན་པ་འདི་རྣམ་པ་ཚོས་ཀྱི་གསན་གཟིགས་དང་ཨ་ནི་འདུག་ཅིག་ཞུས་ཚར་བ་རེད། ད་ཁོང་རྣམ་པ་ཚོས་ཀྱི་ད་ལྟ་བསྐྱར་དུ་ཨ་ནི་བོད་མིའི་སྒྲིག་འཛུགས་འདི་མང་གཙོ་ཀ་བ་གསུམ་ལྡན་ཅན་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཐུགས་རེ་ཆེན་པོའི་ངང་ནས་དངོས་གནས་དྲང་གནས་མང་གཙོ་ཨ་ནི་འཛམ་བུ་གླིང་སྤྱི་ནང་ལ་ངོམས་སུ་ཆོག་པ་ཡོད་པ། ང་ཚོ་ཚང་མས་དཀའ་ལས་ཁྱོན་ནས་རྒྱག་དགོས་མེད་པ་ཐུགས་བརྩེ་བ་ཆེན་པོའི་ཐོག་ནས་ཨ་ནི་འདུག་ཅིག་མང་གཙོ་གསོལ་རས་གནང་བཞག་ཡོད་རེད། ད་ལྟ་བར་དུ་ཨ་ནི་མང་གཙོ་ཚད་དང་ལྡན་པ་འཛམ་བུ་གླིང་གི་ཨ་ནི་འདུག་ཅིག་ཆེ་བསྟོད་དང་ང་ཚོ་བོད་མི་ཡིན་པ་ཆ་ནས་ངོམས་སུ་ཆོག་པ་གི་མང་གཙོ་ཀ་བ་གསུམ་ལྡན་ཅན་འདི་གནས་བསྡད་ཡོད་རེད། ཨ་ནི་སྐབས་16པའི་གི་ཨ་ནི་ད་སྤྱི་འཐུས་ལྷན་ཚོགས་ནས་ཨ་ནི་འདུག་ཅིག་མང་གཙོ་ཀ་བ་གསུམ་ནས་གཅིག་འདི་ཨ་ནི་འདུག་ཅིག་གཏོར་བཤིག་བཏང་བ་དང་། ཨ་ནི་ད་ལྟ་སྐབས་17པ་སྐབས་དུ་མུ་མཐུད་ནས་ཨ་ནི་ནུས་མེད་ཨ་ནི་འདུག་ཅིག་ཡར་སླར་གསོ་མ་ཐུབ་པ་ལྷག་བསྡད་ཡོད་རེད། སོང་ཙང་ད་ད་ལྟའི་ཆར་ལ་ཨ་ནི་ཚོགས་འདུ་བདུན་པ་ལ་བསྐྱར་དུ་ཨ་ནི་ཁོང་རྣམ་པ་ཚོ་ལ་གོ་སྐབས་ཨ་ནི་གལ་ཆེན་པོ་ཅིག་རག་བསྡད་ཡོད་རེད་དེ། ཨ་ནི་ད་ལྟའི་གི་ཆར་ལ་གྲོས་ཚོགས་ཀྱི་ད་ཐད་གཏོང་ནས་ཚོགས་འདུ་བདུན་པ་ནས་སླར་གསོ་མ་ཐུབ་པ་དེ་ཧ་ཅང་གི་ཨ་ནི་བློ་ཕམ་དང་ཧ་ཅང་གི་ངོ་ཚ་བོ་དང་དགྲ་བོ་རྒྱ་དམར་གྱིས་ཨ་ནི་བྱེད་མ་ཐུབ་པ་དེ་ད་དུང་མུ་མཐུད་ནས་ད་གྲོས་ཚོགས་ནང་ལོགས་ལ་འདུག་བྱས་ནས་གྲོས་ཚོགས་འཐུས་མི་གིས་དངོས་གནས་དྲང་གནས་སོ་སོའི་གི་ལས་འགན། ཁྲིམས་བཟོ་ལྷན་ཚོགས་ཀྱི་ལས་འགན་འདི་མ་འགྲུབ་པ་དང་། ཨ་ནི་མང་གཙོ་ཀ་བ་གསུམ་ལྡན་འདི་ཨ་ནི་འདུག་ཅིག་ཡ་མཉམ་དུ་ཁྲ་རོག་རོག་བཟོ་མ་ཐུབ་པ་བཟོ་ཐུབ་པ་འདི་ང་ཚོ་ཚང་མས་ཀྱི་ད་ལྟ་ད་ཉི་མ་གསུམ་གྱི་སྔོན་ལ་གཟིགས་དང་གཟིགས་ཡོད་རེད། སོང་ཙང་ད་འདི་དངོས་གནས་དྲང་གནས་ངོ་ཚ་བོ་ཅིག་དང་ཨ་ནི་ད་ཚང་མས་ཀྱི་བློ་ཕམ། དངོས་གནས་དྲང་གནས་མི་མང་ཧ་ཆེ་འུ་ཐུག་ནས་དེ་འདྲ་ཅིག་གི་གནས་སྟངས་ལ་ལྷག་བསྡད་ཡོད་རེད། དེ་མ་ཚད་ཨ་ནི་གྲོས་ཚོགས་ནང་ལོགས་ལ་ད་གྲོས་ཚོགས་འཐུས་མི་ད་ལྟ་ཁྲི་ཆེན་དཀོན་མཆོག་ཆོས་སྒྲོན་གཙོས་པའི་གི་ཨ་ནི་ད་སྤྱི་འཐུས་ད་ལྟ་26ཁྲོད་ཀྱི་ཨ་ནི་རྒྱབ་སྐྱོར་མ་གནང་མཁན་རྣམས་ཚོ་གི་བཀའ་མོལ་ག་འདྲས་གནང་སོང་། ཆོས་ཆེན་དཀོན་མཆོག་ཆོས་སྒྲོན་སྤྱི་འཐུས་ཀྱིས་ག་རེ་བཀའ་མོལ་གནང་སོང་། གང་ཅི་ཁྲིམས་ཞིབ་ཁང་ནང་ལོགས་ལ་ད་ཁྲིམས་ཞིབ་པ་གཅིག་ལྷག་བསྡད་ཡོད་རེད། ཁོང་ནི་རྐུན་མ་རེད། ཇག་པ་རེད། བཙན་འཛུལ་བྱེད་ནི་བསྡད་བསྡད་ཡོད་རེད་ལབ་ནས་འདུག་སེ་གསུངས་གནང་གི་འདུག་བ། དངོས་གནས་དྲང་གནས་ཀྱི་དེ་འདྲས་ཀྱི་ད་བཀའ་མོལ་གསུང་ཡ་དེ་ཚོ་ཧ་ཅང་གི་ཨ་ནི་གང་ཅི་ཁྲིམས་འགལ་ཆགས་བསྡད་ཡོད་རེད། ཨ་ནི་གལ་སྲིད་ཨ་ནི་ཁོང་རྣམ་པ་ཚོས་ཇག་པ་རྐུན་མ་བཙན་འཛུལ་ཡིན་ན། ཨ་ནི་ཁྱེད་རྣམ་པ་ཚོས་ཁྱེད་རང་དང་ཨ་ནི་ད་ལྟ་སྤྱི་འཐུས་རྒྱབ་སྐྱོར་མ་གནང་མཁན་རྣམ་པ་ཚོ་ཨ་ནི་ག་རེ་རེད། ཁྱེད་རང་ཚོ་ཇག་པའི་གི་ཇག་པ། རྐུན་མའི་གི་རྐུན་མ། ཨ་ནི་གང་ཅི་ད་ད་ལྟ་བར་དུ་ཨ་ནི་གསོལ་ཕོགས་བཞེས་བསྡད་ཡོད་རེད་བ། ད་ང་ཚོ་མི་མང་དངོས་གནས་དྲང་གནས་ཧ་ཆེ་འུ་ཐུག་སོང་ཞུ་ཡ་ཡིན། ད་འདི་ད་ད་ལྟ་ད་དུང་འདི་ནས་མུ་མཐུད་ནས་ཨ་ནི་འདུག་སེ་ཡོང་གི་རེད། ཨ་ནི་ད་རིང་ཐོག་མ་དེ་ལ་དེ་ཐད་གཏོང་བརྒྱུད་ནས་བཀའ་མོལ་གནང་མཁན་ཨ་ནི་དང་པོ་དེ་ངས་ཨ་ནི་རྒན་ཚེ་རིང་སྲི་བརྟན་མཆོག་གདན་འདྲེན་ཞུས་ཆོག